ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཁོ་ཉི་མ་ཁ་ཤས་ཤིག་གངས་འདི་འདྲ་བརྒྱབ་ཤག་ད། སུད་སི་གང་ཚང་ལ་གངས་བརྒྱབ་འདུག་ར། གངས་ཡང་ཤུགས་ཆེན་པོ་བརྒྱབ་འདུག་ད་དེ་རིང་རེས་གཟའ་ཉི་མ་ར་ལྷོད་ལྷོད་བྱས་བསྡད་བསྡད་པ་ད། སོབ་སོབ་བྱས་ད་ལྟ་ཁང་པ་ཚང་མ་གངས་འདྲ་བརྒྱབ་ཤག་ཤིང་སྡོང་ཚང་མ་སྲིན་པོ་བརྒྱབ་ཤག་ད་ཤིང་སྡོང་། ཨོ་ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རེས་གཟའ་ཉི་མ། ད་ལྟ་འདི་དེ་སྐུ་ལ་མ་སཱཇ་བཏང་དེ་ཡང་མ་སཱཇ། ད་ལྟ་དེ་རྒྱ་གར་གྱི་སྣུམ་ཅིག་ཡོད། ནབ་རཏ་ཨོ་ཡལ། བ་བ་རམ་ག་ཅིག་ཨོ་ཡལ་དེ་མ་སཱཇ་བཏང་ར་སྐྱིད་པོ་ཞིག་འདུག་མགོ་དེ་ཕུར་དེ་ར་གནམ་གཤིས་གྲང་མོ་འདུག་དེ་རིང་ཡོད། ད་ལྟ་འདི་མ་སཱཇ་བཏང་དེ་ཡོད། ལྷན་རྒྱས་རྣམ་པ་ཚོ་ཡུན་རིང་པོ་མཇལ་མ་སོང་། ད་རིང་ཅིག་ཡང་ངེད་ཀྱི་ཞལ་རས་དེ་ཏོག་ཙམ་མ་སྟོན་ཡང་ཚང་མ་དྲན་འདུག་དོ། ཚང་མ་དྲན་འོང་མ་རེད་ཞུ་ཡ་ཡིན་རོ། བདེ་པོ་བདེ་རྐྱང་ཡིན། ད་ང་ཚོ་མ་སཱཇ་བཏང་ཡ་ར་ངས་སྟོན་གི་བསྡད་ཆོག་ཏན་ཏན་ཏན་ཀུལ་ཀུལ། ད་རེས་གཟའ་ཉི་མ། ཀུལ་ཀུལ་མ་སཱཇ། མགོ་ཡིན་ནའི་དེ་སི་ཊེ་རེ་སི་མེད་ཞིག་འདུག་ད་དེ་སི་ཊེ་རེ་སི་སི་ཊེ་རེ་སི། अपॉलॉजीज, मीठा खाने का आज मन नहीं है क्योंकि फ्रिज बहुत ज़्यादा बर्फ भर गया है और कुछ खाने का मेरे फ्रिज में स्पेस नहीं है। So we are going home and Mansoor is concentrating क्योंकि वो गाड़ी चला रहा है and that's why he doesn't talk much. ये देखो, तीन लोग बाइक में जा रहे हैं। འདི་ཆོ་མགོ་གྲང་མོ་གྲང་མོ་ཆགས་ཡོད་ད། འདི་ཡག་པོ་འདི་ཡོད། ནབ་རཏ་ཨོ་ཡལ། ནབ་རཏ་ཨོ་ཡལ་འདི་ཅིག་མ་སཱཇ་བཏང་གི་རོ། གྲང་འདྲ་གྲང་འདྲ་ཀུན་ཀུན་ཆགས་འདུག་ད་ཡོད་གྲང་མོ། ད་ལྟ་རེས་གཟའ་ཉི་མ་རང་ལྷོད་ལྷོད་ཅིག་བསྡད་ད་སོབ་སོབ་བྱས་ནས། ད་དེ་ནི་དེ་ལྟད་མོ་ལྟ་དེ་ཡང་ཡུ་ཊུབ། ད་དེ་ཚོ་བོད་པ་ཡུ་ཊུབ་མང་པོ་དང་ཡུ་ཊུབ་ལྟ་དེ་ལྷོད་ལྷོད་བྱས་ནས་གཟའ་ཉི་མ། རེས་གཟའ་ཉི་མ་ལྷོད་ལྷོད་བྱས་ཏེ་ད་ང་ཚོ་དེ་གངས་ཤུགས་བརྒྱབ་སོང་ར། གངས་རྒྱབ་རྒྱུ་ཡུ་ཊུབ་དེ་ཁྱེད་རྣམ་པ་སྟོན་འོང་ར། ངས་ཁ་སང་ཡུ་ཊུབ་ཞུ་རྒྱུ་བྱས་དེ་གི་རྗེས་ལུགས་བྱའོ། ཁ་སང་མཚན་མཚན་ལ་གངས་བབས་སོང་ར། འོ་འདི་ཅིག་ཡུ་ཊུབ་སྟོན་འོང་། ལྷན་རྒྱས་རྣམ་པ་ཚང་མ་ད་ལྟ་བར་དུ་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ད་ནི་མུ་མཐུད་ནས་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལ། Thumbs up, like, share, subscribe. ད་ཁ་སང་མཚན་ཚང་གངས་རྒྱབ་ད། ད་རེས་མོ་ཊ་དེ་ནས་འགྲོ་བཏང་འགྲོ་ད། ཁ་སང་མཚན་ཚང་རྒྱབ་ས་གངས་ཡོད་ཤུགས་ཆེན་པོ་རྒྱབ་ཤག་ད་འཇོ་ས་འདི་མ་ག་ཚོད་རྒྱབ་བཏང་བ། ད་ཧ་མ་མོ། གཅིག་གཉིས་རྒྱབ་ཤག་གངས་ཡོད་ཤུགས་ཆེན་པོ་རྒྱབ་ད། ད་ཤིང་སྡོང་དེ་ད། ད་ཤིང་སྡོང་ཚང་མ་གངས། ད་ཡིན་ན་གངས་རྒྱག་ཡོང་དུས་གངས་རྒྱག་ཡོང་དུས་གངས་རྒྱག་ར། གངས་སྨྱོན་པ་འགྲོ་རྒྱབ་ཤག་ད། ཤིང་སྡོང་ཚང་མ། ད་ངས་འགྲོ་ས་འགྲོ་ད་ལྟེམ་འགྲོ་ས། ད་གངས་ཡོད་བབས་ཤག་ད་ང་བསྡད་ས་ས་གནས་སྐོར་ལ་གངས་དེ་འདྲ་མང་པོ་བབས་ཤག་ཁ་སང་མཚན་མཚན་ལ་བབས། ད་ལྟ་དཀོན་མཆོག་གསུམ་ད་དེ་འདྲ་བྱུང་མ་མྱོང་དེ་འདྲ་ད། ད་ལྟ། Oh my God. གངས་ཡོད་བབས་ཤག་དེ་ག་ཤུགས་ཆེན་པོ་བབས། ཨ་མ་མ་མ་ད། འདི་བར་ལྟེམ་འགྲོ་ད། ད་ལས་ཀ་ག་འདྲ་འགྲོ་ད། ད་ལས་ཀ་ཅིག་འགྲོ་དུས་སུ་མར་ད། ད་མོ་ཊ་གི་འཁོར་ལོ་ལ། ལྕགས་ག་ར་གི་དུས་ཚོད་དེ་སླེབས་ཤག་གཟབ་གཟབ་བྱེད་དགོས་འདུག་ད། Oh my God. གངས་ཡོད་དུ་ཞིག་བབས་ཤག་གངས་འདི་འདྲ་ད་བབས་ཡོད་རེད་བསམ་གི་མ་སོང་། ཁ་སང་མི་དེ་ཚོ་ལབ་ཡོད་དུ་ར་གངས་ཡོད་བབས་ཀྱི་རེད་བབས་ཀྱི་རེད་ལབ། ད་ད་ཞོགས་ཀའི་ཆུ་ཚོད་7་པ་ལ་གངས་འདི་བབས་ཤག་ད་ད་ཁོ་ཚོ་གཙང་མ་བཟོ་འདུག་མ་རེད་ད། གྲ་སྒྲིག་ཡོད་མ་རེད། Oh my God. ད་མི་འགྲོ་ས་ད་གཙང་མ་བཟོས་ཤག་དེ། གངས་ཡོད་བབས་ཤག་མ་མ་མ། ཞོགས་ཀའི་ཆུ་ཚོད་7་པ་རེད་ཡ། ད་ནི་ཞོགས་ཀའི་ཆུ་ཚོད་7་པ། ཆུ་ཚོད་7་པ་ལ་གངས་ཡོད་བབས་ཤག་གངས་ཡོད་ཞིང་ནང་ཚང་། ད་མོ་ཊ་བཏང་མཁན་དེ་གཟབ་གཟབ་མ་བྱས་ཏེ། རྒྱ་གར་འདྲ་བོ་ན་ད་ལྟ་རེ་ཇོ་དག་དག་ཟེར། ད་འདི་ལུང་པ་ད་འཁོར་ལོ་དགུན་ཁ་འཁོར་ལོ་ད་ག་རེ་རེད་དེ་ཡིན་ན་ཡང་། དགུན་ཁ་འཁོར་ལོ་ཡིད་ཆེས་ཞེ་དྲག་བྱས་ཡོད་མ་རེད། བྷི་རེམ་སི་གཟབ་གཟབ་བྱས་བཀག་འོ་དོ། བྷི་རེམ་ཚ་པོ་ཚ་པོ་བྱས་བཀག་ན་ཨ་ལོ་རྒྱག་གི་རེད་ད། གཟབ་གཟབ་བྱས་ནས་མ་བཏང་ན་མོ་ཊ་དེ་ཚོ་དཔེ་ཞེད་སྣང་ཚ་པོ་རེད་ད། Oh my god. ད་ཤིང་ནགས་ཚང་མ་འཁྱག་པ། ད་ཤིང་མཉམ་པོ་འགྲོ་འགྲོ་ག་བྱེད་ད། ཨ་ལ་ཉང་ཁྲོན་སར། ཝའོ་ད། ད་ཞོགས་ཀས་ཞོགས་ཀས་གཙང་མ་བཟོས་ཚར་ཤག་ད་བར་དུ་སྔ་པོ་ལངས་ཡིན་གྱི་ར། ད་གང་ག་འདྲ་ཅིང་ཅིང་དེ་ཤི་ད། ཝའོ་ཤིང་སྡོང་ང་ད། འདི་འདྲ་ཡག་བབས་ཤག་ཁ་ཚ་དགོང་དག་ནས་བབས་པའི་འགོ་བཙུགས་སོང་། མཚན་ཚང་མ་བབས་པའི་ཟེར། ད་ད། Oh ho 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 my god. ད་ད་ག་འདྲ་ཡག་བབས་ད། Oh my god. ཁང་པ་ག་ཧེ་ནི་བབས་ཤག་ད་ཁང་པ། ཁང་པ་གང་དཀར་ཏིང་ཟེར་ཤག་ད་ད། ད་ད། Oh my god. འདི་འདྲ་མཐུག་པོ་བབས་ཤག་ད། ཁ་སང་མཚན་བབས་རྒྱུར་ད། ཁ་སང་མཚན་འདི་འདྲ་བབས་ཤག་མཐུག་པོ་ད། འདི་ག་བབས་ད་ཚོ་དང་པོ་མཚན་ད། ལག་པ་ཅིག་མ་སོང་ན་བ་ར་གང་འདུག་ད། Oh my god. ད་དེ་གཙང་མ་བཟོས་ཚར་ད། དེ་ཡང་བབས་འདུག་ད། ཞེད་སྣང་ཚ་བབས་ཤག་གང་ད། ད་ད། ད་ད། གཅིག་གཉིས། Oh my god. གཉིས་སྐོར་བབས་ཤག་ད་ལག་པ་འདི་ག་བབས་ད་ཤག Oh my god. ཡ་བབས་ཤག་ཞེད་སྣང་ཡ་ཚ་བབས་ཤག་ད།